names do not exist. རང་ངོ་རིག་པའི་སྒོམ་གྱི་ཞབས་ལས་ཐོན་ཏེ། ད་སྒོམ་དུ་སྦྱིན་བདག་དེ་ཁྱེད་སྒོམ་དགོས་བསམ་ནས་དེ་མ་རེད། རྣམ་རྟོག་ཐམས་ཅད་ཚོ་རང་གི་སེམས་ཀྱི་གནས་ལུགས་འདི་མཐོང་སོང་ན་དེ་ཡིན་པ་ད་མི་སྒོམ་པའི་སྒོམ་པ་བྱེད་དགོས་ས་ཡ་ཐུབ་པ་དེ་གསུང་གི་ཡོད་རེད། ཡིན་ནའང་དེ་སེམས་གསལ་བོ་གསལ་སྟོང་ནམ་མཁའ་ལྟ་བུ་ཡང་མཐོང་། ག་དུས་མཐོང་ན་འོ་དེ་ཚེ་དུ་རྟག་པར་ཡོད་རེད། ནམ་མཁའ་ལྟ་བུ་འགྲོ་འོང་མེད་པ་བསྡད་ཡོད་རེད། ཟུར་སྒོམ་དགོས་ཡ་ཡོད་མ་རེད། འཛིན་པ་མེད་ན་དེ་གང་རེད་ཟེར་ན། རང་ངོ་རིག་པའི་སྒོམ་གྱི་ཤུགས་ནས་མཐོང་སྟེ་སྒོམ་དེ་ཚེ་ལ་ཚོད་ཡོད་དགོས་མ་རེད། སེམས་ཁོ་རང་སྒོམ་རེད་ཤག་སེམས་ཁོ་རང་གནས་ལུགས་དེ་ག་རང་སྒོམ་རེད་ཤག་ཟེར། ད་ནི་ང་གོ་བ་རེད་མི་རེད་འདི་འགྲེལ་བཤད་ཞིག་རང་མཐོང་མ་རེད། དེ་ཡང་འགྲིག་མི་འགྲིག་ཆེན་པོ་ནོར་བ་ལ་བཀའ་འདྲི་ཞུ་དགོས་རེད། དེ་ཧ་གོ་ཐུབ་དེ་ནི་དེ་རྩོལ་བ་བྱེད་ཐུབ་ན་དེ་དཀའ་ལས་ཞེ་དྲག་མེད་པ་ཆགས་ཡོང་གི་ཡོད་རེད། གནས་ལུགས་ལ་སྦྱིན་པ་ཡོད་མ་རེད་དེ་རང་ངོ་རིག་པའི་སྒོམ་གྱི་ཞབས་ནས་མཐོང་སོང་། དེ་ནམ་མཁའ་ལ་འཕོ་འགྱུར་མེད་པ། འོ། ལོ་ཁྲི་ཕྲག་ལོ་དུང་ཕྱུར་དུང་ཕྱུར་བརྒྱ་ཕྲག་སོང་ན་ཡང་དེ་ནི་ནམ་མཁའ་འཕོ་འགྱུར་འགྲོ་ཡ་ཡོད་མ་རེད། འོ་དེ་ནི་སེམས་ཁོ་ལ་འཕོ་འགྱུར་མེད་པ། དེ་ནི་འདི་ལ་ད་སེམས་ངོས་ནས་བཤད་ན་དང་པོ་གང་སྐྱེས་ཧ་གོ་མ་ལོང་། མི་ཡི་འགྲོ་རྒྱུ་ཡོད་མ་རེད། དང་པོ་སྐྱེ་བ་མེད་པ་ཟེར། དང་པོ་གང་སྐྱེས་ཧ་གོ་མ་རེད། བར་དུ་འགག་པ་མི་འགྲོ་ཡ་ཡོད་མ་རེད། སེམས་ཤེས་པ་སོགས་མི་འགྲོ་ཡ་ཡོད་མ་རེད། ཐ་མ་གནས་པ་མེད་པ་ད་ག་འདུག་བལྟས་ན་ད་གང་རེད་སུ་གཅིག་ཧ་གོ་མ་རེད། ཚན་རིག་གི་བལྟས་ན་ཀླད་པའི་ནང་འདུག་ལབ་ཀྱི་ཡོད་རེད། ད་ག་རེ་ཁ་ཤས་སྙིང་གི་ནང་འདུག་ལབ་ཀྱི་རེད། དེ་གཟུགས་པོ་ཚང་མ་ཁྱབ་ཁ་ཅིག་ག་ནི་སྦྲང་བུ་རིགས་ཀྱི་སོ་ལྟ་བུ་དེ་ཚོར་བ་དེ་ཡོད་དེ་དེ་ཚོར་གི་ཡོད་རེད་ཁོ། དེ་བདག་ཅེས་པ་དེ་ངའོ་སྙམ་པ་དེ་ཁྱབ་ནས་དེ་མ་ཚད་བདག་ཏུ་བཟུང་ཡོད་ཚང་མ་ཁྱབ་སྟེ། ཁང་པ་དེ་དེར་ང་གི་ཉོ་བསམ་དེ་ད་ཁང་པ་དེ་ཅིག་ཏོག་རྒྱབ་ལ་དེ་སེམས་ཕོག་ཚར་རེད། ཨོ་ད་དེ་བདག་གི་ཆེད་དུ་བཟུང་དེ་སེམས་དེ་ཁོ་གི་བདག་ཅེས་པ་ནི་གི་ད་དང་བཟོ་རེད། སྡུག་བསྔལ་བར་བདག་དེ་འདུག་རེད་འབྱུང་། མཚམས་མཚམས་ལ་བདག་དེ་ཕན་ཡང་བཏགས་ཀྱི་ཡོད་རེད། གཟུགས་པོ་འདིར་དེ་ཡིན་ནའང་དེ་ལྟར་བར་དུ་གནས་པ་མེད་ན་གནས་དེ་གང་ཡང་མི་གནས། ཁང་པ་མ་ཟད་གཟུགས་པོ་ལ་ཡང་མི་གནས། གང་སྐྱེ་འགག་གནས་གསུམ་བྲལ་བ་སོགས་སེམས་ནམ་མཁའ་ལ། ནམ་མཁའ་གནས་པ་དེ་ལྟར་ནམ་མཁའ་གང་གནས་གང་ལ་གནས་གང་ལ་མི་གནས། མི་གནས་དེ་འདི་པ་དེ་འདི་སྐོར་ར་རྒྱག་འདི་པ་ནམ་མཁའ་ཡོད་རེད་དེ་ནམ་མཁའ་མེད་ན་སྐོར་ར་རྒྱག་ཐུབ་མ་རེད། ས་སྒོང་རྡོག་རྡོག་ཟེར་ན་དེའི་ས་སྒོང་རྡོག་པོ་དེ་ལ། ས་སྒོང་རྡོག་རྡོག་དེ། རྒྱུ་རྐྱེན་རྣམ་པ་སྣ་ཚོགས་རྡོག་རྡོག་ཆགས་ཡོད། ནམ་མཁའ་མེད་ན་དཀྲུག་ཡག་ཡོད་མ་རེད་ཁོ། ཁོ་གཏོར་ཚར་ན། གཏོར་ཚར་ན་ཐར་མེད་འགྲོ་གི་རེད། གང་ན་ནི་ཁྱབ་སྟེ་ཡོད་རེད། ཁྲ་ཁྲ་བ་རེད་ཡ། དེ་ལྟ་བུ་དེ་ནི་དེ་མ་ཁྱབ་ས་མེད་པ་ཡ། འདི་ལ་གནས་ཟེར་ཚེ་གང་གནས་གནས་མི་གནས་ཡིན་མེད་པ། སྐྱེ་འགག་གནས་གསུམ་བྲལ་བ་སོགས། དེའི་སྐོར་ལ་བསམ་བློ་བཏང་སྟེ་སེམས་ཁོ་རང་ཐ་མ་དེ་ནི་ཐང་ཆད་དེ་སེམས་ལ་བརྟག་དཔྱད་གཏོང་ཚད་མེད་པ་ཆགས་ཡོང་གི་རེད། བརྟག་དཔྱད་གཏོང་ཚད་མེད་ན་ཕར་ལྷུག་པོ་བསྡད་ཡོད་ན་དེ་ནི། ལྷུག་པོ་བསྡད་ན་ད་དེ་ལ་ཐོག་མ་ཆེ་ཞིང་ནམ་མཁའ་ལྟ་བུ་ལ་ཟེར། བརྟག་དཔྱད་མང་པོ་བཏང་ཡིད་ཆེས་ཆེར་ཆེར་འགྲོ་གི་རེད། བརྟག་དཔྱད་གཏོང་དགོས་རེད། སོ་དེ་ཚོ་ལ་དང་པོ་ཉམས་སུ་ལེན་པ། གཞི་སྣང་རིག་པ་མཁའ་ལ་སྤྲིན་དེངས་ལྟར། འོ་ད་འཇིག་རྟེན་གསུམ་པོ་གི་རྣམ་རྟོག་གི་སྤྲིན་ཚོགས་མ་དེངས་ན། རྣམ་རྟོག་སྤྲིན་ཚོགས་རྣམ་རྟོག་སྤྲིན་ཚོགས་འདྲ་བོ་རེད། འོ་གཞི་སྣང་རིག་པ་དེ་རིག་དེ་ག་རེ་རིག་སོང་། ནམ་མཁའ་ལྟ་བུ་ཡིན་པ་དེ་ཧ་གོ་སོང་། ད་དེ་རིང་གཞི་ནས་རང་གི་སེམས་དེ་ནམ་མཁའ་ལྟ་བུ་ཡིན་པ། ནམ་མཁའ་ལྟ་བུ་ཡིན་ན་དེ་རིང་ད་ནམ་མཁའ་ལ་ད། ད་ནམ་མཁའ་ལ་བདག་གཞན་གཉིས་ཡོད་ལོ་རེད། བདག་གཞན་གཉིས་བུམ་པ་སྟོང་པ་གཉིས་རྒྱག་རྒྱག་འོ་གཉིས་ཀ་དེ་བུམ་པ་གཉིས་རེད། དེ་ནང་སྟོང་པ་གཉིས། ཡ། བུམ་པ་རྒྱག་རྒྱག་ན་ནང་སྟོང་པ་གཉིས་ད་ག་བ་ཁ་ཁ་འདུག་རེད། འོ་བུམ་པ་ནང་སྟོང་པ་གཉིས་སྟོང་པ་གཉིས་ཁ་ཁ་མི་འདུག་འོ་ད་བདག་གཞན་ཡང་དེ་འདྲ་བོ་རེད། ད་ཡང་དང་ཡང་དུ་བསམ་བློ་བཏང་ན་དེ་རིང་གཉིས་མེད་པ་བདག་གཞན་གཉིས་མེད་པ་དེ་རིང་ཧ་གོ་ནས་དེ་ལ་དེ་རིང་རིག་ཟེར་ན་དེ་གཉིས་མེད་པ་དེ་རིག་ལ་ད་རིག་པ་རེད། དེ་མིན་ངའོ་སྙམ་པ་དེ་རིག་ལ་ད་ངར་འཛིན་འདྲེ་བོ་ཆེ། ད་སྡིག་སྒྲིབ་ཐམས་ཅད་ཀྱི་རྩ་བ་བདག་དང་ང་དང་བདག་སོང་རེད། དེ་དེ་ལ་ཐུག་རེད། དེ་ལ་མར་པ་ལོ་ཙཱས་གསུངས། ཁོ་ཚོའི་མི་རིགས་ཀྱི་མི་ནང་ལ་ཡོད་རེད། ཡང་དེ་མཐོང་ན་ཡང་དེ་ཁ་གསར་དུ་འགྲོ་གི་རེད། ནང་འགྱུ་བ་ཡིད་ཀྱི་རྣམ་ཤེས་ལས། མ་རྟོགས་དུས་ན་མ་རིག་པ་ལས་ཉོན་མོངས་ཀུན་གྱི་གཞི་རྩ་ཡིན་ཟེར། ད་ལྟ་མ་རྟོགས་པ་སྐབས་དུ་གང་རེད། ངའོ་སྙམ་པ་རེད། དེ་ང་ཡིན་ཐུབ་པ་མཐོང་ང་ཡོད་མ་རེད། གཅིག་གིས་ རང་གི་མིང་གི་མཇུག་ལ་ཨོ་ཟེར་དུས་ད་ང་ང་ཟེར་རེད། ང་མིང་གི་མཇུག་སོང་སོང་། རྟོགས་ན་རང་རིག་ཡེ་ཤེས་ཏེ། དེའི་ངོ་བོ་དེ་རྟོགས་སོང་ང་། ང་དངོས་གནས་ཡོད་མེད་གང་ཡང་མེད། ད་ཐག་ཡོད་ར་ཡོད་མེད་གང་ཡང་ལབ་ཐུབ། གསལ་བོ་གསལ་སྟོང་དེ། ང་བདག་གཞན་གང་ཡང་མེད་པ་གསལ་བོ་ཧ་གོ། དེ་ལ་སྟོང་དེ་ལ་བདག་གཞན་གཉིས་མེད་པ་དེ་གསལ་བོ་ཆགས་ཏེ། དེར་ཡོན་ཏན་ག་རེ་ཡོད་དེ་ནི་ཡ། དེ་གི་ཆགས་སྡང་རྨོངས་གསུམ་རྟོག་པ་རྣམ་པར་འདྲེན་པ་ཤར་འོང་ན། དེ་ཐམས་ཅད་ལམ་སང་ཁོ་ཚོར་ཐུབ་པའི་ཚོར་ན་དེ་དེ་གི་ཞིག་ཐུབ་ཀྱི་ཡོད་རེད། དེ་མིན་ན་ང་འོང་ཁྱབ་པ་དེར་ཅིག་སྙིང་པོ་ཤེས། ཨོ་ང་ཡག་པོ་བྱས་སོང་། འདི་ང་སྡུག་པོ་བྱས་སོང་། དེ་ནི་ཆགས་སྡང་ལམ་སང་ལམ་སང་ལམ་སང་སོགས་ཚར་བ་ཡོད་དེ། ཨོ་ད་དེ་རིག་པའི་ཤེས་རབ་རེད། རྟོགས་ན་རང་རིག་ཡེ་ཤེས་ཏེ། དེ་ནི་དེ་ལ་ད་གཞི་སྣང་རིག་པ་མཁའ་ལ་སྤྲིན་དང་མཁའ་ལ་སྤྲིན་མེད་ན་ད་ནམ་མཁའ་ལྟ་བུ། དེ་ནི་དེ་ལ་དེ་སེམས་ལ་འཛིན་པ་ཞུགས་ཐུབ་ཀྱི་ཡོད་མ་རེད། འཛིན་པ་མ་ཞུགས་པ་དེ་དཔེར་ན་ནམ་མཁའ་ཁ་ལ་ད་རྡུལ་ཕྲན་མཚོན་ཆ་གཡོ་བྱ་ལ་ནམ་མཁའ་ལ་སྐུད་པ་གང་ཡང་མ་རེད། དེ་ལ་ད་འོང་ཉོན་མོངས་པ་ཕྲ་བོ་ཕྲ་བོ་ག་རེ་ཐམས་ཅད་སྐྱེ་ཞིག་ཐུབ་ཀྱི་ཡོད་རེད། དེ་ནས་ཉོན་མོངས་པ་རགས་པ་ཐམས་ཅད་སྒོམ་ཞིང་སྒོམ་ཞིང་དེ་ནས་བདེ་སྡུག་སྡུག་བསྔལ་དཔེར་ན་ཀུན་ཏུ་བཟང་པོའི་སྨོན་ལམ་ལ་སྲིད་གསུམ་འཇིག་ཀྱང་དངངས་སྐྲག་མེད། འཛམ་བུ་གླིང་གི་ས་སྒང་འདི་ད་ལྟ་འཐོར་འགྲོ་གི་རེད། ད་ལྟ་འཐོར་འགྲོ་འདུག་ཁ་པར་ནས་གསར་འགྱུར་ཞིག་འཛམ་བུ་གླིང་ས་སྒང་ད་ལྟ་འཐོར་འགྲོ་འདུག་ཨོ་དེ་གོ། ད་ང་མི་གཅིག་ལུས་འཐོར་འཛམ་བུ་གླིང་མི་ལུས་རེ་རེ་མ་གཏོགས་མི་གོ་འཐོར་ལ་འཐོར། གང་ཡོད་དེ་དེ་ལྟ་བུ་སེམས་ཁོ་རང་འཐོར་ཡག་མེད་པ་ཧ་གོ། ད་སེམས་མ་ཡེངས་པ་བྱེད། ཨོ་ད་ལྟ་ང་མ་ཡེངས་པ་གཙོ་བོ་རེད་དེ་བསྡད་གི་རེད། སེམས་ད་ཕར་རྒྱུག་ཚུར་རྒྱུག་པས་དེ་རོགས་བྱེད་ཀྱི་ཡོད་རེད། དེ་ལྟ་བུ་མཐོང་ནས་ཡོན་ཏན་དེ་ལྟ་བུ། མ་མཐོང་ནས་སྐྱོན་དེ་ལྟ་བུ་དེ་སྡུག་བསྔལ་རྣམ་པ་སྣ་ཚོགས་ཆུང་ཆུང་ནས་འཛིན་པ་མང་པོ་དེ་གི་དེ་ནི་བདེ་སྡུག་ཚོར་བ་དེ་གི་དེ་ད་སྡུག་བསྔལ་མང་པོ་བཟོ་གི་ཡོད་རེད། སྐབས་ཀྱི་ཡོན་ཏན་རྫོགས་པར་བྱེད་གསུངས། གཞི་སྣང་རིག་པ་མཁའ་ལ་སྤྲིན་དེངས་ལྟར། རིག་ཅེས་པ་དེ་རང་གིས་རང་རིག་གི་དང་རིག་པ་ལ་འགྱུར་རེད། མར་རྣམ་ཤེས་ལས་མི་ལ་རས་པའི་རྣམ་ཤེས་དང་ཡེ་ཤེས་ཀྱི་ཁྱད་པར་དེ། གཅིག་པ་གཅིག་རྐྱང་རྣམ་ཤེས་དེ་རེད། རྣམ་ཤེས་དེ་ལ་ཚུར་དེ་རྣམ་ཤེས་ཀྱི་ངོ་བོ་རྟོགས་ན། བདག་གཞན་གཉིས་མེད་པ། འཛིན་པ་གང་ཡང་མེད་པ། སེམས་ཁོང་ན་འཛིན་ཡོང་རྒྱུ་བདག་འཛིན་འདུག་པས། འཛིན་འདུག་ན་བདག་བཟུང་ཆོག་དེ་ཁྱོད་འཛིན་གྱི་འདུག་གས། ད་འཛིན་གྱི་རག་གི་ཡོད་མ་རེད། ད་མ་རག་ས་དེ་ཨོ་ད་དེའི་སྟེང་བསྡད་ན་དེ་ད་ན་ཡེ་ཤེས་དེ་དེར་དེ་ཡེ་ཤེས་དེ་ལ་བཏགས་ཀྱི་ཡོད་རེད། རིག་པ་དང་ཡེ་ཤེས་དང་ངོ་བོ་གཅིག་པ་གཅིག་རྐྱང་རེད། གཞི་སྣང་རིག་པ་མཁའ་ལ་སྤྲིན་དེངས་ལྟར་གསུངས། ཕྱི་གསལ་ཤེས་པ་ནང་དུ་ལྡོག་པ་རེད་གསུངས། ཨོ་ད་དེ་གསལ་ལམ་མེ་བ་དེར་ད་ཚུར་རང་གི་རིག་པ་ངོ་བོ་དེར་བརྟག་དཔྱད་བཏང་ན། རང་གི་སེམས་ཀྱི་གནས་ལུགས་ངོ་བོ་དེར་དེ་ནི་ཁྱད་ཆོས་དྲུག་ལྡན་ཀུན་བཟང་མགོན་པོ་ལུང་གསུངས། དེ་ཀུན་ཏུ་བཟང་པོ་རྗེ་དེ་ཁྱད་ཆོས་དྲུག་ཀུན་ཏུ་བཟང་པོ་ཁྱད་ཆོས་དྲུག་འདི་དཔེ་ཁག་པོ་རེད། དེ་ནི་ང་གི་ལོ་མང་པོ་ལ་བཀའ་འདྲི་ཞུ་ས་མ་རག་རྡོ་རྗེ་མཁན་པོ་ཁ་ཤས་ལ་ཞུ་ཡང་གསལ་བོ་ཟིག་གསུངས་མ་གནང་། དེ་ནི་ཁོང་རྣམ་པ་ས་སྐྱ་གཅིག་པ་མཁན་པོ་ཡེ་ཤེས་དཔེ་ཉམས་ལེན་ཡག་པོ་ཡོད་རེད། དེ་ནི་ཁོང་ལ་ཁ་པར་བརྒྱུད་ནས་དྲིས་ཏེ་དྲིས་པ་ཡིན། དེ་ཁོང་གིས་དེ་གསལ་བོ་ཧ་གོ་སོང་སོང་། གང་ལ་སོང་དེ་ཁོང་ངོ་མ་སྤྲུལ་སྐུ་ཨོ་རྒྱན་གྱི་དེ་ནི་དེ་འདི་གི་བཀའ་ཁྲིད་ཀྱི་དེ་དེ་རིགས་སོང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 ་། དེ་ཅི་ད་མིང་ལྟར་འཇོག་ཐུབ་ཀྱི་ཡོད་རེད། ཁྱད་ཆོས་དྲུག་དེ་གང་རེད། གཞི་ལས་འཕགས་ཟེར། གཞི་ལས་འཕགས། རང་ངོར་སྣང་། བྱེ་བྲག་ཕྱེད། ཕྱེད་ཐོག་ཏུ་གྲོལ། གཞན་ལས་མ་འོངས་རང་སར་གནས་སོ། དེ་ལྟ་སྟངས་འདི་ཕྱག་ཆེན་གྱི་རྡོ་རྗེ་འཆང་ལ་ཡན་ལག་བདུན་འཇོག་དགོས། དེ་ངོ་བོ་གཅིག་པ་རེད། ངོ་བོ་འདྲ་བོ་འདྲ་བོ་ཡོད་རེད་དེ། དེ་དེ་གཞི་ལས་འཕགས་དེ་ད་ཅི་འགྲེལ་བ་ང་ལ་གང་ཡང་གསུང་རོགས་བྱས་མ་སོང་། རྩ་བ་དེ་སོང་། ཡང་བསྐྱར་དུ་སོ་སོ་གི་ཡང་གི་བསམ་བློ་བཏང་དགོས་རེད། བསམ་བློ་བཏང་། ཡང་སོ་སོ་གི་གོ་བ་ལོན་པ་དེ་བཤད་ཀྱི་ཡོད་མ་རེད། འདི་འགྲེལ་བའང་ཐོབ་ཡོད་མ་རེད། དེ་རིང་བཀའ་འགྲེལ་ཡང་བླ་མ་དེ་ནས་ཡང་ཐོབ་ཡོད་མ་རེད། ད་ཟེར་ཆོག་ཁ་སང་ཅིག་གཏོང་སོང་ན་ཡག་པོ་མ་གཏོགས་རྒྱུན་ཆད་མེད་པར་འདོན་གྱི་ཡོད། དེ་ལས་གཞི་ལས་འཕགས་ཡིན་ན། ད་ང་ཚོ་སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་དེ་ཡོད་རེད། སེམས་དེ་ཡོད་ཀྱང་དེ་ལུང་མ་བསྟན་གྱི་རྟོག་པ་དེ་ངའོ་སྙམ་པ་འདི་མ་གཏོགས་ཡོད་མ་རེད། དེ་རིང་རང་གི་ངའོ་སྙམ་པ་དེ་རྣམ་ཤེས་དེ་ཡེ་ཤེས་ལ་བོར། ཨོ་ཚུར་རང་གི་སེམས་ལ་བརྟག་དཔྱད་བཏང་ཤེས་པ། སེམས་གསལ་བོ་དེ་ནི་ཨོ་གཉིས་མེད་པའི་ཡེ་ཤེས་ ཧ་གོ་སོང་། འོ་རིག་པ་གསལ་བོ་རིག་དེ་རང་གི་སེམས་ཀྱི་གནས་ལུགས་དེ་ད་ཡོད་པ་མ་ཡིན་མེད་པ་མ་ཡིན། ད་ལྟར་ཁོང་མང་པོ་ཞིག་རྟོག་དཔྱོད་དང་བྲལ་བའི་བློ་དེ་ཤེས་པ་གསལ་བོ་འདི་ཐོབ་སོང་ཟེར་ཏེ་ཡི་གེ་རིམ་འཕགས་དེ་ཡི་གེ་སེམས་དེ་ཡོང་ན་ཡང་དེ་རིང་དེ་ངོ་ཤེས་སོང་ཟེར་ཡི་གེ་རིམ་འཕགས་ཡིན་ས་རེད་བསམ་སོང་། ཡི་གེ་རིམ་འཕགས། འཕགས་དེ་ད་ཇི་ལྟར་ང་ཡང་འཕགས་ཡོད་རེད། ང་སྐུ་ཅང་མཐོང་པོ་རེད། འཕགས། འཕགས་པ་ལབ་དགོས་ཡོད་རེད། འཕགས་པ་ག་རེ་གི་ལབ་དགོས་ཡོད་དེ་ནི། འཕགས་པ་དེ་ནི་འོ་སེམས་ཅན་ཐམས་ཅད་ལ་བདག་གཅེས་འཛིན་གྱི་བློ་རེད། འཕགས་པ་ལ་གཞན་ཕན་གྱི་བློ་ཟབ་པ་བྱང་ཆུབ་སེམས་ཡོད་རེད། དེ་འཕགས་པ་རེད། ད་རྗེ་སེམས་ཅན་ཐམས་ཅད་ལུང་མ་བསྟན་པའི་ཤེས་པ་ངའོ་སྙམ་པ་འདི་རེད། ད་བདག་རྒྱུད་གཉིས་འཛིན་ཡོད་རེད། ད་གཉིས་འཛིན་མེད་རྗེ་ལས་འཕགས་རེད། རྗེ་སེམས་རྗེ། རྗེ་ལམ་འགྲོའི་ད་ཁ་ཚང་རྗེ་བཤད་དུ་རྗེ་ཚང་མ་ལ་ཡོད་རེད་བ། འོ་དེ་རིང་ད་དེ་རིང་སེམས་ངོ་ཧ་གོ་ན། འོ་སེམས་གསལ་བོ་རང་གི་ཅིག་རྣམ་རྟོག་གང་ཅི་ཤེས་ཀྱིན་དུ་ཧ་གོ་སོང་ད་རྗེ་ལས་འཕགས་ཡོད་རེད། དེ་ཤེས་པ་གསལ་བོ་དེ་ཐོབ་རྗེ་ལས་འཕགས་དེ་དེ་ཡིན་ས་རེད་བསམ། ཡིན་ན་བསམ་གི་རེད། ལ། གཅིག་རེད། ད་རྗེ་ལས་འཕགས། རྗེ་ལས་འཕགས་རེད། རྗེ་ལས་འཕགས་རེད། དེ་དེ་ནི་མ་བཤད་ཁོ་ཧ་གོ་རེད། རེད། རྗེ་ལས་རེད། ད་མཉམ་དུ་ལབ་ན་རང་ངོར་སྣང་དེ་ནི་རང་གི་ཧ་གོ་གི་ཡོད་རེད། ཨོ་རེད། ཁོང་དེ་ཡག་པོ་འདུག་ཨོ་རེད། རྗེ་ལས་འཕགས། རང་ངོར་སྣང་དེ་རང་གི་ཧ་གོ་མ་རེད། གཞན་གི་ཧ་གོ་མ་རེད། ཨོ་སུ་གི་རྟགས་དེ་ཧ་གོ་ན་དེ་ནི་རང་གི་རིག་པ་རང་གི་རིག་པ་གཞན་གི་ཧ་གོ་མ་རེད། དེ་གཞན་ལ་ལབ་ཡ་ཡོད་མ་རེད། ད་ཁ་སང་བརྗོད་པའི་རང་ངོར་སྣང་ཟེར། བྱེ་བྲག་ཕྱེད། བྱེ་བྲག་ཕྱེད་དེ་འོ། དེ་གནས་ལུགས་མཐོང་བ་དང་མ་མཐོང་བ་སེམས་གྲོལ་བ་དང་འཁྲུལ་བ་ཐམས་ཅད་ཁ་ཁ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད། འོ་ད་ལྟ་གི་སེམས་ངོར་གནས་འདུག་ད་ལྟ་ང་གྲོལ་སོང་སྟེ། ད་ལྟ་ཉོན་མོངས་ངོ་དེ་ཤོར་སོང་། ད་ལྟ་གྲོལ་སོང་། གྲོལ་གྲོལ་དེ་ཚང་མ་ཐམས་ཅད་ཡེ་ཤེས་ཐུབ་པ་རེད། ད་དེ་ཡིན་མིན་ཧ་གོ་གི་མ་རེད། གནས་སྐབས་ལམ་གྱི་སྐབས་རེ་གྲོལ་འཁྲུལ་བྱེ་བྲག་ཕྱེད་དེ་ལ་དེ་རེད། འདི་རྫོགས་ཆེན་ན་ཤེས་བྱེད་མང་པོ་ཡོད་རེད། ཤེས་དེ་དབྱེ་ལ་ད་དེ་རིག་པ་དེ་དབྱེ་དགོས་རེད། ཤེས་བྱེད་16་དེ་ཀུན་གཞི་དང་ཆོས་ཀྱི་ཤེས་བྱེད་མང་པོ་དེ་བྱེ་བྲག་ཕྱེད་དེ་དེ་ཐམས་ཅད་བྱེ་བྲག་ཕྱེད་ཚར་བ། སོ་སོ་རང་རིག་ཤེས་རབ་དེ། རྗེ་ལས་འཕགས་རང་ངོར་སྣང་བྱེ་བྲག་ཕྱེད་དེ་གསུངས་པ་བརྒྱུད་ན། Awareness. བྱེ་བྲག་སྲིད་ཐོག་ཏུ་གྲོལ་སོང་། གྲོལ་བྱེད་པ་དེ་དག་འཆིང་བ་དང་གྲོལ་བ། ག་དུས་འཆིང་སོང་ག་དུས་གྲོལ་སོང་། དེ་ས་བ་ཧ་གོ་ཉམས་མེད་དེ། ཏང་ཚོ་ལས་དང་པོ་པས་དཔེར་ན། རྣམ་རྟོག་ཆགས་སྡང་རྟོག་པ་གང་ཡང་དེར་ཚོར་བ་དང་བཅས་ཅིག་ཅིག་ཚེག་སྒྲ་དོན་གྱི་དེ་བཞིན་རྟོག་པ་ཚེག་སྐྱིད་པོ་དང་བཅས་འོ་དེ་ལ་དགའ་ལྷང་ལྷང་བྱས་ལ་ད་ཅིག་འཆིང་དགོས་རེད། དེ་ཡང་དེ་ཡང་དེ་སྐྱེས་ན་དེ་འོ་དེ་ང་ཡག་པོ་བྱས་སོང་ཅིག་འཆིང་དགོས་ཡོད་རེད། སྐབས་དེ་ནི་ལྟ་ང་གནས་དེ་ལ་འོ་དགའ་ལྷང་ལྷང་ཡོད་མ་རེད། ཡ་གཅིག་མི་སྡུག་ཅིག་མ་རབས་ཤིག་ཡོང་ན་ཚང་ལམ་སང་དེར་ཚོར་བ་མ་བདེ་བ་ཅིག་སྐྱེས་ན་འོ་དེ་ཚོར་བ་མ་བདེ་བ་སྐྱེས་སོང་ཅེས་ལས་དང་པོའི་སྐབས་ཚོར་བ་དེ་ན་ལྟ་བ་དེ་སྐྱེས་སོང་། ཚོར་བ་དེ་སྐྱེས་སོང་ཟེར་ཧ་གོ་སོང་ཚང་ན་དེ་ཚོར་བ་དེ་བརླག་འགྲོ་གྲོལ་ཟེར། མ་གྲོལ་དེ་ཚོར་བ་དེ་བསྡད་ཀྱི་ཡོད་རེད། དཔེར་ན་ཁ་སང་མི་ཚེ་གི་ཁོ་ཁྲོ་ལ་ལ། དེ་ཚོར་བ་དེ་དེ་རིང་ང་མི་དེ་མཐོང་ན་མ་བདེ་བ་ད་དེ་མ་གྲོལ་བ་དེ་འཆིང་སོང་བ་རེད། འཆིང་བ་དང་གྲོལ་བ་གི་གནད་དེ་ཁ་ཁ་ཤི་ལ་གང་གི་འཆིང་སོང་ག་དེ་གྲོལ་སོང་། ཡ་ཡང་དང་ཡང་དེ་ད་ཐབས་ག་དྲག་དེ་ནི་ཡང་དེར་ཚོར་བ་མེད་པ་ཨོ་གྲོགས་པོ་ནང་གི་ཅེས་སོང་ད་དེ་དེ་གྲོལ་གི་ཡོད་རེད། དེར་དེ་ལས་དང་པོ་ཐམས་ཅད་བཤགས་པ་རེད། ཉོན་མོངས་པ་ཞེ་སྡང་དེ་ཚོ་སྐྱ་ཡིན་སོང་ཐབས་འདྲ་མི་འདྲ་བཤགས་གི་རེད། ལྟ་བ་འོང་ན་འགོག་ཡོད་མ་ཧ་གོ་སོང་། ང་འཆིང་སོང་སོང་ཧ་གོ་སོང་ལ་ཤི་བ་ད་དེ་དེ་རིང་དེར་ཚོར་བ་དེ་མེད་པ་འོང་རེད། ད་རང་འཁྲུག་པ་བརྒྱབ་ན་ད་ལྟ་གང་ཡང་མེད་པ་གཅིག་པ་གཅིག་ཀྱང་རྒན་མོ་རྒན་ཐུབ་པ་དེ་འདྲ་བོ་ཆགས་འོང་། ལས་དང་པོ་ཉམས་ལེན་གྱི་སྐབས་ནས་དེ་ནས་འཆིང་བ་དང་གྲོལ་བ་ཁ་ཧ་གོ་རེད། སྲིད་ཐོག་ཏུ་གྲོལ་ཏེ་ག་དུས་ཡིན་ན་དེ་ནི་དེ་ད་འདོད་ཡོན་ལྔ་ལོངས་སྤྱོད་ཕྲ་བ་ཕྲ་བ་ན་འདོད་ཡོན་ལྔ་རགས་པ་ལ་ཆགས་སྡང་རགས་པ་ཆགས་སྡང་ཕྲ་རགས་ཐམས་ཅད་དེ་ནི་སེམས་དེ་ལ་འཛིན་པ་ཡོད་ཀྱང་ཞེན་པ་མེད་པ། འཛིན་གྱི་འོ་ག་ལ་སང་ཞེན་པ་འདུག་འཛིན་གྱི་ཡོད་ར་ས་ཚེ་འོ་ཡོད་ལ་ཡོད་མེད་ལ་མེད། དེ་ལྟ་བུའི་གྲོལ་བ་དང་འཆིང་བ་དང་གྲོལ་བ་གི་གནད་ཡག་པོ་ཧ་གོ་རེད། དེ་སྲིད་ཐོག་ཟེར་སྒྲ་སྲིད་ཐོག་ཏུ་གྲོལ། ཞེ་དྲག་གྲོལ་ཐུབ་ཀྱི་འདུག་མདོར་ན་རིག་པ་དེ་གི་གསལ་བོ་ཧ་གོ་སོང་ཙང་ན། གཉིས་སུ་མེད་པའི་ཡེ་ཤེས་ཡིན་ན་གྲོལ་ཐུབ་ཀྱི་ཡོད་རེད། མེ་ལྟ་བུ་ཆགས་བསྡད་ཡོད་རེད། རྣམ་རྟོག་པོ་ཤིང་ལྟ་བུ་ཆགས་འདུག་དེ་རྣམ་རྟོག་གི་ནུས་པ་མེད་པ་དེ་འདྲ་ཡོང་གི་ཡོད་རེད། དེ་སྲིད་ཐོག་ཏུ་གྲོལ། གཞན་ནས་ཡེ་ལས་འཕངས། རང་ངོར་སྣང་ཟེར་འདྲ་སྲིད་ཐོག་ཏུ་གྲོལ། གཞན་ནས་མ་འོངས་ཏེ་གཞན་ནས་ཡོང་ལོང་མ་རེད། ཨོ་རང་གི་སེམས་ཀྱི་རིག་པ་ཁོ་རང་རང་གི་སེམས་རེད། རང་ས་ན་གནས་སོ། ཨོ་རང་གི་རིག་པ་རེད། རང་གི་རིག་པ་རེད། གཞན་ཡོང་མ་རེད་སོ། རང་གི་ད་འདུལ་བ་གི་ཕྱིར་སོ་སོར་རྟོག་པ་ཤེས་རབ། སོ་སོ་རང་རང་རང་ཧ་གོ་སོང་ཙང་ན་དེ་གཞན་མ་ཚང་མ་དེ་ནི་རང་གི་ངོ་བོ་རྟོགས་པ་དེ་གི་དེ་ནི་རྣམ་རྟོག་ཐམས་ཅད་ཞིག་གྲོལ་ཐུབ་ཀྱི་ཡོད། ཡིན་ནས་མ་འོངས་རང་ས་གནས་ཏེ་ད་སོ་སོ་གི་དེ་ད་གོ་བ་ཐབས་ཆག་དེ་འདྲ་བོ་རེད། དེ་སློབ་མ་ཐམས་ཅད་ལ་ཡག་ལ་མི་འདྲ་རེད། དེ་ཡང་མིན་ན་ཡིན་གཅིག་མིན་གཅིག་སི་ལོག་མཁན་པོ་འདྲ་བ་ལ་བཀའ་འདྲི་ཞུ་དགོས། དེ་རྗེས་ནས་ཁོ་ཚོ་གི་ཆེན་པོ་ཡོད་རེད། བཀའ་འདྲི་ཞུ་དགོས་རེད། དེ་རྗེས་ནས་མ་འོངས་རང་ས་ན་བསྡད་དེ་ཁྲིག་དྲུག་དེ་དེ་རེད། Rigpa is your own. རྒྱབ་ཀྱི་རྩ་གསུམ་པར་ཤོག་དེ་ནི་ཁ་ཐང་ང་དེ་ཡིན་ན་ནི་རྒྱབ་རྒྱ་ས། ད་དེ་ཀུན་རྫོབ་རྒྱ་ས་དེ་འཁོར་འདས་གཉིས་རྒྱབ་རྒྱ་ས་འདྲ་བོ་ཆགས་བསྡད་ཡོད་རེད། ལྟ་བ་དེ་ཧ་གོ་སོང་སོང་ན། དེ་ཡེ་ནས་རང་རིག་ཀུན་ཏུ་བཟང་པོ་ར། ཡེ་ནས་རང་རིག་ཀུན་ཏུ་བཟང་པོ་ར། ད་ཧ་གོ་སོང་སོང་ན་དེ་ནི་སེམས་ཁོ་བདེ་གཤེགས་སྙིང་པོ་ཡེ་ནས་རང་རིག་ཀུན་ཏུ་བཟང་པོ་ར། ཐོབ་ཚེ་ཞེ་འདོད་མཐའ་དག་དབྱིངས་སུ་ཡལ། འདི་ལ་འདི་ད་ལྟ་རྒྱལ་བ་བྱམས་པས་ཅིག་གསུངས་སོ། དབང་གི་བཀའ་ལུང་ངོ་སྤྲོད་གནང་གི་ཡོད་རེད། འདི་ལ་བསལ་བྱ་ཅུང་ཟད་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཡང་དག་ཡང་དག་དང་ཡང་དག་ཚིག་གཅིག་དཔེ་ཕན་གི་རེད། འདི་ལ་ཡེ་ནས་རང་རིག་ཀུན་ཏུ་བཟང་པོ་ཚོར། ཚུར་ཕར་སྤང་བླང་གི་དྲི་མ་སེམས་བདེ་གཤེགས་སྙིང་པོ་གཙང་མ་གཙང་རྐྱང་། ད་ལྟ་རང་རང་ཧ་གོ་གཉིས་འཛིན་མེད་པའི་སེམས་དེ་ལ། ཕར་སྤང་བྱ་གཅིག་ཀྱང་ཡོད་མ་རེད། ཚུར་ཐོབ་བྱ་སངས་རྒྱས་གསར་པ་ཡོང་རྒྱུ་ཡོད་མ་རེད། དེ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཡང་དག་ཉིད་ཡང་དག་ཨོ། དེ་མཐོང་དེར་དེ་འགྲིག་གི་ཡོད་རེད་གསུངས་ཏེ། དེ་ལས་སེམས་བདེ་གཤེགས་སྙིང་པོ་གསུངས་མ་ད་ས་དེ་དེ་ལ་ད་འགྲེལ་བཤད་མང་པོ་དགོས་ཡོད་མ་རེད། ཡེ་ནས་རང་རིག་ཀུན་ཏུ་བཟང་པོ་ཐོབ་ཚེ་ཞེ་འདོད་མཐའ་དག་དབྱིངས་སུ་ཡལ་སོང་། ད་ཅི་ང་སངས་རྒྱས་འབྲས་བུ་དེ་ཅི་འདྲ་ཐོབ་དགོས་སམ། ད་ལྟ་སེམས་ཀྱི་གནས་ལུགས་དེ་མཐོང་ན། ད་ལྟ་རང་དེ་ག་རང་སངས་རྒྱས་རེད། སང་ཉིན་སངས་རྒྱས་གོ་འཕང་ཐོབ་ན་དེ་ཡག་ཏུ་འགྲོ་ཡ་ཡོད་མ་རེད། ད་མར་ངན་སོང་ཚོ་ལ་ལོ་མང་པོ་འཁྱམས་ན་ཡང་ཁོ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། ཁོ་བསྡད་ཀྱི་ཡོད་རེད། འཕྲོ་བརླག་འགྲོ་ཡ་དེ་བས་དེ་ནི་གང་ལ་རྡོ་རྗེ་འཆང་དེ་དེ་ལྟ་བུ་ཆགས་དེ་རེད། ཐོབ་ཚེ་ཞེ་འདོད་མཐའ་དག་དབྱིངས་སུ་ཡལ། ཟབ་རྟོགས་བློ་འདས་རྫོགས་པ་ཆེན་པོའི་གཤིས། ཟབ་རྟོགས་བློ་འདས་རྫོགས་པ་ཆེན་པོའི་གཤིས་སོ། དེ་ནི་དངོས་གནས་དོན་དམ་བདེན་པ་འདི་རེད། འདིའི་ལྟ་བ་འདི་ང་རང་ངང་གནས་སོང་ན། ཇི་ལྟར་ད་འབད་པ་དང་རྩོལ་བ་གང་ཡང་མེད། སྤྱོད་ལམ་ཐམས་ཅད་དེ་ནི་དེ་གཤིས་རོགས་པ་འདི། ཤེས་རབ་སྙིང་པོའི་ནང་ལ་སོང་ན། སོ་སོ་རང་རིག་ཡེ་ཤེས་ཀྱི་ཡོད་པ་སོང་། རང་གི་གནས་ལུགས་དེ་རང་མཐོང་སོང་ན། མཐོང་སོང་ན་ཐམས་ཅད་འཁོར་འདས་ཐམས་ཅད་ཡེ་ཤེས་ཀྱི་སྤྱོད་ཡུལ་ཆགས་བསྡད་ཡོད་རེད། དེ་ལ་གཉིས་འཛིན་མེད་པ་དེ་ལ་དེ་རིང་ཐམས་ཅད་དག་པ་རང་རྐྱང་དེ་དེ་ལྟ་བུ་དེ་རིང་འབད་རྩོལ་དང་བྲལ་བ་དེ། བློ་ལས་འདས་པ་དེ་ལ་དེ་རིང་ང་ཚོ་གཉིས་འཛིན་ཡོད་པ་ཁོ་བློ་རེད། གཉིས་འཛིན་བློ་ལ་ཐེ་ཚོམ་དེ་དེ་ད་ལྟ་ཐེ་ཚོམ་འདྲ་མི་འདྲ་ཡོད་དེ་ཐམས་ཅད་གཏི་མུག་གི་རྟོག་པ་དུས་ངན་ནས་གཉིས་འཛིན་དང་དེ་ལ་སོགས་པ་གཅིག་ཀྱང་ཐེ་ཚོམ་དང་བྲལ་བ་དེ། གཉིས་འཛིན་དང་གཙོ་གཉིས་འཛིན་དུ་བྲལ་སོང་ན་དེ་ནི་ཟབ་རྟོགས་བློ་འདས་རྫོགས་པ་ཆེན་པོའི་གཤིས་དེ། གཉིས་ཡོང་ན་བློ་དགོས་རེད། བློ་ལས་འདས་པ། རྫོགས་པ་ཆེན་པོའི་གཤིས་གསུངས་ཏེ། ལྟ་བ་ཁོ་རང་འོང་ན་དེ་རང་བཞིན་ལ་རང་བཞིན་གྱི་དེ་འདྲ་བོ་གྲུབ་བསྡད་ཡོད་རེད་གསུངས། དེ་འདྲ་བོ་གསུངས་མ་ཡིན་ས་རེད་ཟེར། ད་ཆ་བཞག་ན་རྫོགས་པ་ཆེན་པོའི་གཤིས་གསུངས་ནོ། ལྟ་བ་དེ་འདྲ་བོ་རང་བཞིན་གྱི་དེ་འདྲ་བོ་ཆགས་ཡོང་གི་ཡོད་རེད། དེ་འདྲ་བོ་ཆགས་ན་གང་རེད་དེ། ད་སྔགས་རྙིང་མ་གིས་གསུང་གི་ཡོད་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་དུ་སྨིན་གླིང་གཏེར་ཆེན་སྐུ་གཤེགས་དུས་དེ་རེད། དེའི་ཚིག་དེ་གསུངས་དེ་རེད། ཁྲི་ཐོག་བཞེངས་ཕེབས་སོང་དུ་ད་རྙིང་མ་རྣམས་དང་དེར་འབྲེལ་བ་ཡོད་ས་མ་རེད་ཟེར། དེ་ ཡོང་ན་ཡོང་ན་ང་གི་ཅིག་ཚིག་དེ་རང་གི་ཅིག་གོ་བ་འགྲོ་བ། ཨོ་ད་དེ་འདྲ་བོ་ཡིན་ས་རེད། སྣང་བ་ཐམས་ཅད་ལྷ། གྲགས་པ་ཐམས་ཅད་སྔགས། དྲན་རྟོག་ཐམས་ཅད་དང་པོ་དྲན་རྟོག་དེ་ཡེ་ཤེས་ཀྱི་རོལ་པ་ལ་འགྱུར་རུང་ན་དེ་ནི་སྣང་བ་ལྷ་རང་བཞིན་གྱིས་འགྱུར་ཡོང་བ་རེད། དེ་ནི་ལྷ་དེ་ནི་ང་ཚོས་དེ་ཕྲ་བའི་དེ་ལྷ་ནང་བཞིན་དེ་རེད། དེ་མ་རེད། སྣང་སྟོང་ལྷ་དེ་གཟུགས་ལ་འཛིན་པ་མེད་ན་ཐམས་ཅད་ལྷ་དེ། སྒྲ་ལ་འཛིན་པ་མེད་ན་ཐམས་ཅད་སྔགས་སོང་། དེ་སོང་ན་འོ་དེ་དང་འཛིན་པ་མེད་ན་གར་སའི་ཆུ་དང་ལྷ་དང་སྔགས་དེ་དགོས་ན་ལམ་སང་དེ་འགྱུར་ཐུབ་ཀྱི་ཡོད་རེད། གར་སའི་ལྷ་གི་ཡི་དམ་གང་ཡིན་ན་དེ་དེ་དང་སོ་དེ་སྒྲུབ་ཆེན་མང་པོ་ཚོ་བལྟས་ཚར། སེམས་ཀྱི་བདེ་ལོག་ཐམས་ཅད་འདི་སྤྱིར་བཏང་ད་མི་འགྲུབ་པོ་ཅིག་ནི་མཚན་ཉིད་ཧ་གོ་ན། སེམས་བདེ་གཤེགས་སྙིང་པོ་ཧ་གོ་ན། འདི་དེ་རིང་འདིར་མ་སོང་ན་རང་བཞིན་དཔེར་ན་ཁོམ་ན་ཡ་དེ་རིང་ལྷ་ལམ་སུ་བྲིས་ན་རེད། གཞི་བདེ་གཤེགས་སྙིང་པོ་ཡོད་རེད། འཛིན་པ་མེད་པའི་སྐབས་ག་རེ་གི་རྒྱུ་ལ་འགྱུར་ཆོག་ཆོག་འདྲ་བ་དེ་འདྲ་བ་ཡོད་རེད། ཡོད་རེད། སྒྲ་ད་སྔགས་སྒྲ་དེ་རྟག་པར་གོང་དེ་ནི་ངོ་སོར་དེ་འདྲ་བོ། ད་ཐབས་འདྲ་བོ་རེད། ད་སྔགས་སྒྲ་དེ་ཆེན་མོ་སྔགས་བྱས་ན་གནམ་གྲུ་འདི་ན་སོང་རེད་སོང་ཨ་རེ་སོང་ར་དེ་སྒྲ་དེ་རང་གི་སྔགས་ཀྱི་སྒྲ་ལ་ངེས་འགྱུར་འགྲོ་གི་འདུག་དེ་དཔེ་སེམས་ལ་ཕན་གི་འདུག་དེ་སྔགས་སྒྲ་རྒྱུན་ཆད་མེད་པ་དཔེ་རྣམ་རྟོག་མང་པོ་སྡིག་པ་ཆེན་པོ་སྡིག་པ་ཆེན་པོ་ང་རེ་སྡིག་པ་ཆེ་ངེས་ཡོད་མ་རེད། ཁོ་ཚོ་ཧ་གོ་ཡོད་མ་རེད། མིན་ཡིན་ནའང་དེ་དཔེ་བཟའ་གི་ཡོད། དེ་སྔགས་ཀྱི་སྒྲ་ཐམས་ཅད་དེ་སྔགས་ཀྱི་སྒྲ་ལ། རྣམ་རྟོག་འཛིན་སྟངས་ཀྱི་འགྱུར་འགྲོ་གི་འདུག་དེ་སྤྱིར་བཏང་དེ་ལྷ་དང་སྔགས་ཞེས་པ་དེ་འདི་རྫོགས་པ་ཆེན་པོའི་རང་བཞིན་ལ་ལྟ་བ་རང་བཞིན་ཡོན་ཏན་དེ་ལྟ་བུ་ཡོད་གསུང་ནི་ས་མ་རེད་བསམ་གི་འདུག་དེ་ཡང་ཡིན་མིན་དེ་ནི་ད་ཁོ་ཚོས་དྲི་བ་དྲིས་ན་དེ་ད་ཐག་པའི་སྐལ་བ་བཟང་པོ་ཁོང་རྣམས་ཀྱིས་དྲི་དགོས་པ་ཚེ། ཟབ་གཙོར་བློ་འདས་རྫོགས་པ་ཆེན་པོའི་ཞེས་ཏེ། རྫོགས་པ་ཆེན་པོ་ཟབ་གཙོར་བློ་འདས་དེ་ན་ཡིན་གཅིག་མིན་གཅིག་ལྷ་སྒོམ་དེ་འདི་ལྷ་ཡིན་མིན་དེ་ལ་སོགས་འབད་པ་རྩོལ་བ་དགོས་མ་རེད། རང་བཞིན་གྱི་ཁོ་དེ་ལྟ་བུ་དེ་རེད། སྣང་གྲགས་རིག་གསུམ་གྱི་སྣང་བ་ལྷ་གྲགས་པ་སྔགས་དྲན་རྟོག་ཤེས་ཀྱི་རོ་བ་སོགས། དྲན་རྟོག་གི་ཤེས་ཀྱི་རོ་རྫོགས་པ་ཆེན་པོ་ལྟ་བ་དེ་འོང་ན་རང་བཞིན་དེ་ལྟ་བུ་གཟུགས་ཀྱི་སྒྲ་ཐམས་ཅད་རང་བཞིན་གྱི་དེ་འདྲ་བ་ཆགས་བསྡད་ས་མ་རེད་བསམ། ད་གོ་བ་འགྲོ་རྒྱག་གི་ཡོད་རེད། I need to. དབྱིངས་རིག་ཀུན་ཏུ་བཟང་མོའི་མཁའ་ཀློང་བབས། འོ་ད་ཀུན་བཟང་ཡབ་ཡུམ་དང་ཀུན་ཏུ་བཟང་མོ་དེ་བུ་མོ་དེ་ཡིན་ས་རེད་བསམ་གི་རེད། དེ་མ་རེད། ད་ལྟ་བུ་མོ་ཐམས་ཅད་དེ་སྟོང་པ་ཉིད་ཀྱི་ཤེས་རབ། ཐབས་སྙིང་རྗེ་ཆེན་པོ་ཤེས་རབ་སྟོང་པ་ཉིད་དེ་བུ་མོ་ཐམས་ཅད་བུད་མེད་ཤེས་རབ་རང་བཞིན་ལ་སོང་། ཁོ་ཚོ་ཐམས་ཅད་སྟོང་པ་ཉིད་ཧ་གོ་ཁོ་ཚོ་སྟོང་པ་ཉིད་རེད། ཁོ་ཚོ་ཚང་མ་ཀུན་ཏུ་བཟང་མོ་རེད། ཡིན་ན་དོན་དམ་དངོས་གནས་དེ་ཀུན་ཏུ་བཟང་མོ་དེ་ནམ་མཁའ་གི་དཔེ་རེད། དབྱིངས་དེ་ནམ་མཁའ་གི་དཔེ། རིག་པ་དེ་ནི་རང་གི་ད་ལྟ་རིག་པ་དེ་ད་ནམ་མཁའ་ནང་བཞིན་ཧ་གོ་སོང་། དེ་ནི་དབྱིངས་རིག་དབྱེར་མེད་དེ། དབྱིངས་རིག་དབྱེར་མེད་ཆགས་ན་ཨོ། ད་ཀུན་ཏུ་བཟང་པོའི་གྲོགས་ཁོག་ནང་འགྲོ་ཡོད་རེད། མདོར་ནམ་མཁའ་གི་ནང་འགྲོ་ན། དེས་ན་ད་དཔེར་ན་ང་ཚོ་འབོད་སྒྲ་ནང་འགྲོ་དགོས་ན། འབོད་སྒྲ་ནང་འགྲོ་དགོས་ན་ལམ་ཁ་ཡོད་རེད། ཨང་གྲངས་ཡོད་རེད། ཁྲིམས་ཡོད་རེད། གློག་ཡོད་རེད། གནམ་གྲུ་ནང་འགྲོ་ག་ཡང་ཐོག་ཐོག་མི་སྤྲོ་པ་ཚ་བོར་འགྲོ་བར་དཔེར་ན་གསང་སྔགས་དེ་གནམ་གྲུ་འགྲོ་བ་རེད། ལམ་སོང་རོགས་ས་ལམ་རིམ་པ་ལམ་སང་འགྲོ་འགྲོ་གི་ཡོད་རེད། འགྲོ་ཤེས་ན་ད་གཉིས་ཀ་གཅིག་མཚུངས་ལ་གསང་སྔགས་གཉིས་ཀ་ཆེ་པོ་རེད། གསང་སྔགས་ལ་ལྟ་བ་དེ་ངས། ངོ་མ་དེ་ཁྱོད་ང་དྲིས་སོང་། ས་ལམ་གྱི་རིམ་པ་ལ་ག་རེ་རེད་དེ་ངའི་ཆ་བཞག་ན་དེ་ང་ཚོ་སོ་ཐར་དེ་མོ་ཊ་འདྲ་བོ་ཟིག་རེད་ཤག་དེ། ད་འགྲོ་ས་ལམ་ཁ་ཡོད་རེད། ང་དེ་འགྲོ་འདི་ན་འདུག་ལམ་ཁ་ཡོད་རེད། ན་འགྲོ་འདི་ལ་སླེབས། ཟང་ཟིང་དེ་དཔེ་ཡོད་རེད་རི་འདྲ་བོ་རེད་ཤག་དེ། ས་ཕུག་དོང་ཕུག་དེ་ཉུང་བ་སྡུག་བསྔལ་ཐམས་ཅད་ལམ་དེ་ཕྱེ་ནས་དེ་ནི་དཀའ་ངལ་ག་རེ་ཡོང་ན་ལམ་དེ་ཕྱེ་བཟོད་པ་ཁུར་འགྲོ་གི་འདུག་གསང་སྔགས་དེ་གནམ་གྲུ་འདྲ་བོ་ཟིག་རེད། ད་ས་འོག་ག་ཚད་ཡོད་ན་ཁོ་ཇི་ལྟར་ཡོད་མ་རེད། དེ་ས་ལམ་གྱི་མོ་འགྲོ་བ་དེ་འདྲ་བོ་ཡིན་ས་མ་རེད་དེ། ང་གི་གོ་བ་དེ་འདྲ་བོ་ཆགས་ཡོང་། དེ་དབྱིངས་རིག་ཀུན་ཏུ་བཟང་མོ་མཁའ་ཀློང་བབས་པའི་དཔེ་ལ་ད་གནམ་གྲུ་འདི་ནས་འགྲོ་ན་དེ་རིང་རྟག་པར་གནམ་གྲུ་འདི་དེ་རེད། དེ་ཇི་ལྟར་གང་ཡང་ཡོད་མ་རེད། དཔེར་ན་སྤང་བླང་རེད་འགྲོ་རེད་དེ་རིང་ད་ཁྲིམས་ཡོད་མ་རེད། དེ་འདྲ་བོ་ཡིན་ས་མ་རེད། དེ་ཡང་ཡིན་མིན་ཁོང་ངོ་མ་རེད། དབྱིངས་རིག་ཀུན་ཏུ་བཟང་མོའི་མཁའ་ཀློང་བབས། འབྲས་བུ་རྒྱལ་བའི་གཏིང་ས་ཟིན་པར་ཤོག་སོ། དེ་ནི་མཐར་ཐུག་གི་དེ་སངས་རྒྱས་གོ་འཕང་འབྲས་བུ་དེ་དེ་ལྟ་བུ་རེད། དེ་ནི་ ཆོས་སྐུ་སེམས་དང་ནམ་མཁའ་ཆད་མེད་ལ་ཆོས་སྐུ་ཀློང་དུ་གྱུར་པ་ཡིན་ཏེ་མི་ལ་རས་པ་གིས་གསུངས་པ་རེད། འོ་ད་ལྟ་དབྱིངས་རིག་དབྱེར་མེད་དེ་དབྱིངས་རིག་དབྱེར་མེད་ཆགས་ན་དེ་ནི་སེམས་ནམ་མཁའ་གི་གཅིག་པ་ཆགས་ཏེ་སེམས་ནམ་མཁའ་ལ་ནང་སེམས་ཀྱི་འདྲེས་བསྡད་པ་རེད་ཀྱི་ཚོར་བ་ཡོང་གི་ཡོད་རེད། དེ་ནི་དེ་བས་ད་དེ་ཚོར་བ་དང་པོ་རེད། དེ་རྗེས་མ་དངོས་གནས་དེ་དེ་རེད། རྟོགས་པ་ཚད་དུ་ཟིན་ན་དེ་ལྟ་བུ་དེ་རེད། སེམས་ནམ་མཁའ་འདྲ་བོ་ཆགས་དེ་ཁ་ཤས་འཇའ་ལུས་ཡང་འགྲུབ་འགྲོ་གི་ཡོད་རེད། དཔེར་ན་དངོས་སུ་ཉམས་སུ་མྱོང་ན་དེ་རེད། རྟོགས་པ་ཆེན་པོ་ཡོང་དུས་མང་པོ་རེད། དེ་འདྲ་བོ་ཡིན་ས་མ་རེད། Will merge. ལེའུ་དེ་ས་3པར་ཞུགས་འདུག་དེ་ད་ལྟ་དེ་སྤྱིར་བཏང་སྒོམ་རྒྱག་པའི་སྐབས་ནི་དབྱིངས་རིག་གསལ་སོང་། སྒོམ་རྒྱག་རྒྱུ་དབྱིངས་རིག་གསལ་གི་ཡོད་རེད། དེ་རེད། ད་ལྟ་སྒོམ་རྒྱག་རྒྱ་མཚོ་ཆེན་པོ་ཁ་ར་འགྲོ་ལ་སྒོམ། དེ་རིང་ནམ་མཁའ་རྒྱ་ཆེ་བ་ལ་རྫོགས་པ་ཆེན་པོ་སྒོམ་ནི་འདྲ་མི་འདྲ་སྒོམ་གྱི་ཐབས་འདྲ་མི་འདྲ་ཡོད་རེད། དེ་ད་ལྟ་ཁ་ཁ་རེད་ཟེར་ན་ནམ་མཁའ་ནི་མཐོན་པོ་རེད་ཟེར་ན་མ་རེད། ནམ་མཁའ་དེ་ས་འོག་ས་སྟེང་ས་བླ་ཚང་མ་ཁྱབ་སྟེ་རང་གཟུགས་པོ་རེད། སེམས་དུ་བ་སྤུའི་བུ་ག་ཐམས་ཅད་ཀྱི་བྱེད་པ་དངོས་གནས་དེ་སངས་རྒྱས་ལ་ཁྱབ་བསྡད་ཡོད་རེད། དེ་བདག་གཞན་གཉིས་འཛིན་རེད། དེ་རྡོག་རྡོག་འདྲ་པོ་ཆགས་དེ་དེ་གི་རྫོགས་ཡོད་རེད་མ་གཏོགས་ཟེར་གྱི་རེད། སེམས་ཀྱི་རང་བཞིན་ནི་གཅིག་ཀྱང་མ་བསམ། ཡང་ཚག་གཅིག་གི་ཅི་ཡང་མི་སེམས་ལབ་སྟེ་ཆུར་དུས་ཨོ། གཅིག་ཀྱང་མ་བསམ་སེམས་རང་བ་གི་བཞག་ས་འོག་རང་གི་སེམས་ལ་བལྟས་དེ་ལ་ཡོད་མ་རེད། སེམས་ནང་གཅིག་ཀྱང་མེད་པ་རང་བཞིན་གྱི་ཆགས་བསྡད་རེད། ཨོ་དེ་ག་རང་རེད། ལས་སླ་བོ་དེ་དེ་ལྟ་བུ་ཆགས་བསྡད་ཡོད་རེད། དེ་བས་དེ་ནི་ད་ལྟ་དབྱིངས་དང་རིག་པ་ཟེར་དུས་ད་ལྟ་ཁ་ཁ་རེད་བསམ་སྐབས་སེམས་དང་ནམ་མཁའ་དང་དེ་ཡང་དང་ཡང་དུ་ཟེར་ན་དེ་རྗེས་མ་གོམས་གཤིས་ཆགས་པ་དེ་རེད། རང་བཞིན་གྱི་སེམས་ལྷོད་ལྷོད་ཡིན་བཞག་ན་ཁྱབ་བསྡད་པ་ནང་བཞིན་ཁྱབ་འགྲོ་གི་ཡོད་རེད། དཔེར་ན་དེ་རང་ནི་ཚོར་བ་ག་རེ་ཡོད་རེད། དཔེར་ན་མི་མང་པོ་དེ་ནང་ཚང་མ་ཁྱབ་བསྡད་པ་ནང་བཞིན་ཁྱབ་ཡོང་གི་ཡོད་རེད། དེ་ཡིན་ནའི་ག་རེ་བྱས་ན་ཅིག་གསལ་བོ། ཅིག་ཧ་གོ་ཤེས་པ་གསལ་བོ་ཧ་གོ་དེ་མི་གཅིག་ལ་ཁ་ཡོང་དུས་ན་དེའི་བར་དུ་ཡིན་ཙང་གཅིག་ཀྱང་མི་མཐོང་བ་ཆགས་འོང་གི་ཡོད་རེད། དེ་ཚོར་བ་ཉམས་མྱོང་འདྲ་བོ་འདྲ་མི་འདྲ་ཡོད་རེད། དངོས་གནས་ཉམས་ལེན་བྱས་ན། Or the mind will merge with སྤྱིར་བཏང་ཉོན་རིག་ཟེར་གྱི་དེ་ད་ལྟ་ང་ཚོ་ན་ཚ་ལམ་ཁྱེར་གྱི་སྐབས་ནས་གཙོ་ཆེ་གི་ཉོན་རིག་ཟེར་བ་དེ་དཔེར་ན་ཡི་དམ་རང་གི་ལྷ་དད་པ་ཆེན་པོ་ནི་དཔེར་ན་འོ་རྗེ་བཙུན་སྒྲོལ་མ་ལ་ག་རེ་རྒྱ་ཚོང་རྒྱ་གར་འདི་ན་ནམ་མཁའ་ཁ་ལ་ཡར་སྒོམ། དེ་རིང་དེ་ལ་རིག་པ་གཏད་དེ་ཆེན་པོ་སྒོམ་སྟེ་རིག་པ་གཏད་དེ་ན་དེ་དེ་ཚེ་ན་ཚ་དངོས་གནས་འཇམ་འགྲོ་གི་ཡོད་རེད། དེར་བརྟེན་ན་ཚ་ག་ལེ་ག་ལེ་ཕར་དྲག་གཤག་བཅོས་དེ་ལ་བོ་བྱས་ཏེ་རིག་པ་གསལ་བོར་བཏང་ན་དེ་ནི་རུ་ཚོར་བ་ཆུང་གི་ཡོད་རེད། ད་ན་ཚ་དེ་ལ་བསམ་བློ་བཏང་དེ་ནི་དེ་སེམས་ནང་ལ་དེ་གང་ནས་ན་ན་དེ་རྟག་པར་དེ་ན་ཚ་དེ་ལྡོག་ཏུ་འགྲོ་དེ་དང་ཆུང་ཆུང་དོན་དག་ཆུང་ཆུང་ལ་སེམས་དེ་འཛིན་སྟངས་ཀྱི་རེད། དེ་ལྟ་བུའི་ཁྱད་པར་ཆེན་པོ་ཡོད་རེད། དེ་བས་དེ་རྒྱུ་དེ་དེ་ཡིན་རུང་བྱས་ཐུབ་ན་དེ་ད་ཀུན་ཏུ་བཟང་པོ་དགོངས་པ་ཟང་ཐལ་དེ་དགོངས་པ་ཟང་ཐལ་དེ་ནི་ཕྱི་ནང་མེད་པ། སྒོམ་རྒྱག་པའི་སྐབས་ལ་ཚོར་བ་འོ་ཐམས་ཅད་ཁྱབ་བསྡད་པ་ནང་བཞིན་ཆགས་ན་ད་ཚོར་བ་དང་པོ་སྐྱེ་ཡོད་རེད་དེ། ད་འཇའ་ལུས་འོད་རུ་དེ་ཐོབ་ཐུབ་ཀྱི་ཡོད་མ་འོངས་པ་ལ་ནི་ལྡོག་ཅིང་ཉམས་སུ་ལེན་ཙམ་དེར་ཐབས་འདྲ་མིན་ལ་མང་པོ་གསུངས་ཡོད།